གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། དེ་རིང་ནི་བོད་ཟླ་4པའི་ཚེས་པ་8དང་ཕྱི་ལོ་2026ལོའི་ཟླ་བ་5པའི་ཚེས་པ་24ཉིན་ཏེ་གཟའ་ཉི་མ་རེད། གཤམ་ནས་གཟའ་འཁོར་འདི་ནང་གི་གསར་འགྱུར་གནད་བསྡུས་བཤད་ཀྱི་ཡིན། ཟླ་5པ་ཚེས་18ཉིན་ཁུལ་ཧྲུའུ་ཅི་མ་རུའེ་ཡིས་ཁུལ་རྒྱུན་ལས་ཨུ་ལྷན་གྱི་ཚོགས་འདུ་གཙོ་སྐྱོང་བྱས་ནས། སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གི་སྐབས་20པ་ཀྲུང་དབྱང་ཆབ་སྲིད་ཅུའུ་ཡི་མཉམ་དུ་སློབ་སྦྱོང་ཐེངས་25པ་ཐོག་གནང་བའི་གསུང་བཤད་གལ་ཆེན་དང་། ཞིང་ཆེན་ཡོངས་ཀྱི་བདེ་འཇགས་དོ་སྲུང་ལས་དོན་གྱི་བརྙན་ལམ་བཀོད་གཏོང་ཚོགས་འདུ་དང་། ཞིང་བ་རིག་པའི་གཞུང་ལུགས་སློབ་སྦྱོང་ལྟེ་བའི་ཚོགས་ཆུང་གི་ཆེད་དོན་བགྲོ་གླེང་ཚོགས་འདུ་ཐེངས་གཉིས་པའི་དགོངས་དོན་སོགས་བརྒྱུད་བསྒྲགས་དང་སློབ་སྦྱོང་བྱས་ཤིང་། ཏང་འཛུགས་སྐྱོང་གིས་གཞི་རིམ་གྱི་སྤྱི་ཚོགས་བཅོས་སྐྱོང་ལ་སྣེ་ཁྲིད་བྱེད་དགོས་པའི་ལས་དོན་ཐད་ཞིབ་འཇུག་བྱས་ནས། གཞི་རིམ་ཏང་རྩ་འཛུགས་ཀྱི་སྔོན་འགྲོའི་ནུས་པ་འདོན་སྤེལ་ཡག་པོ་བྱེད་པ་དང་། དམངས་ཆེན་གྱི་བརྩེ་སེམས་མཚོན་པ་བྱས་ཏེ། མང་ཚོགས་ཀྱི་ལས་གནས་ཐོག་ནས་གནད་དོན་ལ་བསམ་གཞིག་མང་ཙམ་བྱས་ནས། མཐའ་སར་མཐིལ་རྟོགས་དང་གཞི་གཅིག་ཏུ་སྐུལ་འདེད་གཏོང་དགོས་པའི་ནན་བཤད་བྱས་ཡོད། ཚོགས་འདུའི་ཐོག་ནས་12345དང་དྲ་མིག་མཉམ་འབྲེལ་བྱེད་པའི་རིམ་སྤོར་པར་གཞི་བཏོད་དེ། 11.119.122.121གི་ལས་དོན་ཐོན་ཁུངས་བསྡུ་སྒྲིལ་བྱས་ནས། དྲ་ཐོག་དང་དྲ་འོག་ཏུ་ཁུར་མཉམ་ལེན་དང་དོན་གཅིག་སྒྲིལ་བྱས་ནས། ཞུ་གཏུག་མ་བྱས་གོང་སྒྲུབ་པ་དང་ཞུ་གཏུག་ཡོད་ཚད་མགྱོགས་མྱུར་གྱིས་སྒྲུབ་པ་མངོན་འགྱུར་ཡོང་རྒྱུ་ལ་སྐུལ་འདེད་གཏོང་དགོས་པ་ནན་བཤད་བྱས་འདུག། ཚོགས་འདུའི་ཐོག་ནས་སྣེ་ཁྲིད་གཅིག་དང་ཚོགས་ཞུགས་གསུམ་གྱི་ལས་དོན་ཚོགས་ཞུགས་བྱས་ནས་སྤེལ་དགོས་ཤིང་། ཏང་འཛུགས་སྐྱོང་གིས་སྲོག་ཤིང་ལ་སྣེ་ཁྲིད་བྱ་རྒྱུ་མཐའ་འཁྱོངས་ཀྱིས། ཚོགས་སྤྱི་ཁག་བཟོ་ཚོགས་དང་མཐུན་ཚོགས་དང་ཚོང་ཚོགས། དོ་སྣང་པ་མཉམ་འབྲེལ་ལྷན་ཚོགས་བཅས་སུ་ཞུགས་རྒྱུ་ལ་ཁྲིད་སྟོན་ཧུར་ཐག་བྱས་ནས། ལས་སྣོན་གསར་པའི་ངལ་རྩོལ་པ་དང་ཕྱི་རོལ་གྱི་ལས་གཉེར་པ། བཀོལ་སྤྱོད་ལས་གཉེར་མི་སྣ་སོགས་སྤྱི་ཚོགས་ཀྱི་ཚོགས་སྤྱི་གནད་ལ་འཁེལ་བའི་སྒོ་ནས་ཁྱབ་པར་བྱས་ཏེ། ཞབས་ཞུ་དང་དོ་དམ་ཁྱོན་ཡོངས་ལ་ཁྱབ་པ་བྱེད་དགོས་པ་བསྟན་འདུག། ཚོགས་འདུའི་ཐོག་ནས་དབྱར་རྩྭ་དགུན་འབུ་བརྐོ་བའི་དོ་དམ་ཞབས་ཞུའི་ལས་དོན་ཁྲོད་གཞི་རིམ་ཏང་རྩ་འཛུགས་ཀྱི་ནུས་པ་འདོན་སྤེལ་ཡག་པོ་བྱས་ཏེ། འཐབ་རྩོད་ཀྱི་བསམ་བློ་དང་མཐར་ཐུག་གི་བསམ་བློ་གཏོང་ཤུགས་ཆེ་རུ་བཏང་ནས། ཉེན་ཁ་དང་མི་མངོན་པའི་རྐྱེན་ངན་གྲལ་བཤེར་བྱ་རྒྱུ་ལ་སྐུལ་འདེད་བཏང་སྟེ། སྔོན་འགོག་མཐའ་གཅིག་ཏུ་བྱས་ནས་འཐུས་ཤོར་གཅིག་ཀྱང་མི་ཆོག་པ་སྔོན་འགོག་བྱེད་དགོས་པ་ནན་བཤད་བྱས་འདུག། ཚོགས་འདུའི་ཐོག་ནས་སྤྱིའི་བདེ་འཇགས་དང་བདེ་འཇགས་ཐོན་སྐྱེད་སོགས་ཀྱི་ལས་དོན་ལ་དམ་འཛིན་ནན་པོ་བྱེད་པ་དང་། ལྷག་པར་དུ་ཐལ་དྲགས་པའི་གནམ་གཤིས་ཡང་ཡང་ཐོན་སླ་བའི་གནས་ཚུལ་ལ་དམིགས་ནས། གནམ་གཤིས་སྔོན་བརྡ་དང་དམངས་ཕན་སྔོན་བརྡའི་ཆ་འཕྲིན་དུས་ཐོག་ཏུ་ཁྱབ་སྒྲོག་བྱེད་དགོས་པ་ནན་བཤད་བྱས་ཡོད་ལ། ལས་སྒོའི་འགན་གཉེར་ཧྲུའུ་ཅི་གཞོན་པས་སྣེ་ཁྲིད་དེ་ཟླ་བ་6པར་ཏང་འཛུགས་སྐྱོང་གིས་གཞི་རིམ་གྱི་སྤྱི་ཚོགས་བཅོས་སྐྱོང་ལ་སྣེ་ཁྲིད་བྱེད་པའི་ལས་ཡུལ་དངོས་ཀྱི་ཚོགས་འདུ་ཞིག་སྒྲིག་འཛུགས་བྱས་ནས་འཚོགས་དགོས་པ་རེད། ཚོགས་འདུའི་ཐོག་ནས་ད་དུང་ཁུལ་ཡོངས་ཀྱི་གཉིས་ལྡན་དང་གཉིས་སྣོན་གཙོ་གནད་ཡིག་བསྐུར་ངོ་བཅར་གྱི་གྱོད་གཞི་སེལ་བ་དང་། སྤྱི་ཚོགས་ཀྱི་ཚོགས་སྤྱིར་ཞབས་ཞུ་དང་དོ་དམ་བྱེད་པ། དབྱར་རྩྭ་དགུན་འབུ་བརྐོ་བའི་དུས་ཚིགས་ཀྱི་བདེ་འཇགས་དོགས་ཟོན་ལས་དོན་སྤེལ་ཚུལ་གྱི་སྙན་ཞུ་ལ་ཉན་ཞིང་། ད་དུང་དོན་ཚན་གཞན་དག་ལ་ཞིབ་འཇུག་དང་གྲོས་ཞིབ་ཞུ་གྲབས་བྱས་པ་རེད། ཕྱི་ཟླ་5པ་ཚེས་21ཉིན་སི་ཁྲོན་ནས་ཚོང་འགུག་དངུལ་འདྲེན་བྱེད་བཞིན་པའི་ཁུལ་ཧྲུའུ་ཅི་མ་རུའེ་འཁོར་དང་བཅས་པ་སི་ཁྲོན་ཞིང་ཆེན་ཞིང་ལས་གྲོང་གསེབ་ཐིང་དང་རིག་གནས་ཡུལ་སྐོར་ཐིང་དུ་སོང་ནས། ཞིང་འབྲོག་ཐོན་ལས་སོགས་སྒྱུར་དང་རིག་གནས་ཡུལ་སྐོར་མཉམ་འདྲེས་འཕེལ་རྒྱས་ལ་དམིགས་ནས་གྲོས་མོལ་བྱས་པ་རེད། ཞིང་ལས་གྲོང་གསེབ་ཐིང་དང་བཞུགས་མོལ་བྱེད་པའི་སྐབས་སུ། མ་རུའེ་ཡིས་སི་ཁྲོན་ཕྱོགས་ཀྱིས་ཆེད་མཁས་པའི་ཐོན་ཁུངས་མཐུན་སྦྱོར་བྱས་ནས། ཡུས་ཧྲུའུ་ལ་ཡུས་ཧྲུའུ་གཡུང་ནོར་གྱི་ཆེད་མཁས་པའི་ལས་དོན་ས་ཚིགས་འཛུགས་རྒྱུ་ལ་རྒྱབ་སྐྱོར་བྱས་ཏེ། སོན་བཟང་རྒྱུད་སྤེལ་རྒྱ་སྐྱེད་གཏོང་བའི་ལས་གྲྭ་ལག་བསྟར་བྱ་རྒྱུའི་རེ་བ་བཏོན་སྐད། ཡུས་ཧྲུའུ་ཡི་ནོར་ནག་དང་དབྱར་རྩྭ་དགུན་འབུའི་ཐོན་རྫས་སྤུས་ལེགས་འབྲུ་རིགས་མཛོད་ཁང་དང་སི་ཁྲོན་ཞིང་ལས་དངོས་མང་སྟོན་ཚོགས་ནང་དུ་ཞུགས་རྒྱུ་ལ་རྒྱབ་སྐྱོར་བྱས་པ། དེ་བཞིན་ཚོང་ཁང་དང་གློག་རྡུལ་ཚོང་ལས། རྒྱལ་ཁབ་བཟའ་བཏུང་བཅས་ཀྱི་ཐབས་ལམ་མཐུན་སྦྱོར་བྱས་ནས་ཆེད་མིའི་ལས་སྒྲུབ་ཁྱབ་ཁོངས་འཛུགས་པ། ཆེད་ལས་ཚོགས་པ་ཡུས་ཧྲུའུ་རུ་གཏོགས་ཞུགས་བྱེད་པར་འོས་སྦྱོར་བྱས་ཏེ། རྣམ་གྲངས་མཉམ་ལས་སམ་ཡང་ན་མངགས་བཅོལ་གཉེར་སྐྱོང་སོགས་ཀྱི་བྱ་ཐབས་ཐོག་ནས་སྐྱེ་ཁམས་འབྲོག་ལས་དང་བོད་ལུགས་སྡོད་ཁང་རིག་གནས་སོགས་ཡུལ་སྐོར་ཐོན་རྫས་སུ་བསྒྱུར་རྒྱུ་རེད་འདུག། དེའི་ཐད་ནས་སི་ཁྲོན་ཞིང་ཆེན་ཞིང་ལས་གྲོང་གསེབ་ཐིང་གིས་ལན་ཡག་པོ་བརྒྱབ་སྟེ། སོན་བཟང་གསོ་སྤེལ་ལག་རྩལ་ལ་ནུས་ཤུགས་ཡོད་རྒུས་རྒྱབ་སྐྱོར་བྱས་པ་དང་། ཞིང་ཆེན་རིམ་པའི་འགྲེམས་ཚོང་ལས་སྟེགས་སུ་ཞུགས་རྒྱུའི་ཐད་ལ་མཐུན་སྦྱོར་བསྐྲུན་རྒྱུར་རྒྱབ་སྐྱོར་བྱས་པ། འབྲེལ་གཏུག་མཐུན་སྦྱོར་གྱི་ལམ་སྲོལ་འཛུགས་པ། འབྲེལ་གཏུག་མཐུན་སྦྱོར་ལ་ཤུགས་སྣོན་རྒྱག་པ། ཐོན་ཁུངས་བསྡུ་སྒྲིལ་དང་མཉམ་པོར་འཕེལ་རྒྱས་ཡོང་བ་བཅས་བྱས་ནས། ཡུས་ཧྲུའུ་ཞིང་འབྲོག་ལས་ཀྱི་འཕེལ་རྒྱས་ཐད་ལ་སྤུས་ཚད་དང་ཕན་འབྲས་ཇེ་མཐོར་གཏོང་རྒྱུ་ཡིན་པ་ལན་སྤྲད་འདུག། རིག་གནས་ཡུལ་སྐོར་ཐིང་དང་མཉམ་དུ་བཞུགས་མོལ་བྱེད་པའི་སྐབས་སུ། མ་རུའེ་ཡིས་ཕྱོགས་ལྔ་ཡི་ཐད་ནས་མཉམ་ལས་འདོད་མོས་བཏོན་པ་སྟེ། གཅིག་ནི། འབྲི་ཁུངས་ཕན་ཚུན་བཅས་ཀྱི་གཏིང་ཟབ་ཏུ་བཏང་ནས་ཁྲིན་ཏུའུ་རུ་ཁྱབ་གདལ་ལྟེ་གནས་བཙུགས་ཏེ། སི་ཁྲོན་ནང་ཁུལ་གྱི་ཡུལ་སྐོར་ལས་དོན་ཁང་དང་གཞུང་སྐོར་སྤྲོ་སྐྱིད་ཁང་རྩ་འཛུགས་བྱས་ནས་ཡུལ་སྐོར་དུ་བསྐྱོད་པ། ཐང་པའི་གནའ་ལམ་དང་ཁྲིན་ཏུའུ་ནས་ཡུས་ཧྲུའུ་བར་ཉིན་5ཡི་ཡུལ་སྐོར་བྱེད་པ་སོགས་མཁོ་འདོན་བྱས་པ། གཉིས་ནི། རྒྱང་ལམ་345མཚོ་བོད་དབུས་རྒྱུད་ནས་བོད་ལྗོངས་སུ་རླངས་འཁོར་བཏང་ནས་ཡུལ་སྐོར་དུ་བསྐྱོད་པའི་བར་ཁྱམས་མཉམ་དུ་བསྐྲུན་དགོས་པ། རླངས་འཁོར་བཏང་ནས་ཡུལ་སྐོར་བྱེད་པའི་དུས་ཚོད་ཇུས་འགོད་བྱེད་པ། ས་ཚིགས་དང་རོགས་སྐྱོར་ཞབས་ཞུའི་ཚད་གཞི་འཐུས་ཚང་དུ་གཏོང་བ། མཉམ་འབྲེལ་ཐོག་སི་ཁྲོན་དང་མཚོ་སྔོན། བོད་ལྗོངས་ཀྱི་སྐོར་ལམ་ཆེན་པོ་གཏོད་པ། གསུམ་ནི། སི་ཁྲོན་དང་མཚོ་སྔོན། བོད་ལྗོངས་ཀྱི་རིག་གནས་ཡུལ་སྐོར་མཉམ་འབྲེལ་ནང་དུ་མཉམ་འདྲེས་ཐུབ་པ་བྱས་ནས། མཉམ་འབྲེལ་ཚོང་དོན་ལམ་སྲོལ་བཙུགས་ཏེ། དཀར་མཛེས་དང་རྔ་བ་སོགས་ས་ཁུལ་དང་ཐོན་ཁུངས་མཉམ་སྤྱོད་གཏོང་དགོས་པ། བཞི་ནས་ཁྲོམ་རའི་ལྟ་སྐུལ་དོ་དམ་དང་ཤེས་ལྡན་མི་སྣ་གསོ་སྐྱོང་བྱེད་པ་ལ་ཤུགས་སྣོན་བརྒྱབ་སྟེ། ས་ཁོངས་ལས་བརྒལ་བའི་ཞུ་གཏུག་དང་མཉམ་འབྲེལ་ཁྲིམས་འཛིན་ལམ་སྲོལ་བཙུགས་ནས། ཡུལ་སྐོར་སློབ་གླིང་དང་སློབ་གྲྭ་ཡི་ཁ་གསབ་གཏན་འཁེལ་གྱི་གསོ་སྐྱོང་ལ་རྒྱབ་སྐྱོར་བྱས་ཏེ། སི་ཁྲོན་གྱི་ཁེ་ལས་ཀྱིས་མཛེས་ལྗོངས་ཁུལ་གཉེར་སྐྱོང་བྱེད་པའི་ནང་དུ་ཞུགས་རྒྱུ་ལ་སྐུལ་འདེད་གཏོང་བ། ལྔ་ནི་སྤོ་ལོའི་འགྲན་བསྡུར་མཉམ་འགུལ་བྱས་ནས་ཕན་ཚུན་དུས་ཆེན་དང་རྟེན་འབྲེལ་བྱེད་སྒོའི་ནང་ཞུགས་རྒྱུ་ལ་གདེང་སྐུལ་བྱེད་པ་དང་། སི་ཁྲོན་ནང་ཁུལ་གྱི་སྨྱན་སྦྱོར་ལས་ཁུངས་ཀྱིས་ཁྱབ་གདལ་གཏོང་བ་ལ་མཐུན་སྦྱོར་བྱས་ཏེ། ཡུས་ཧྲུའུ་ཡི་ཐོན་རྫས་སི་ཁྲོན་དུ་དྲ་ཐོག་དང་དྲ་འོག་གི་ཆེད་དོན་ཚོང་ར་འཛུགས་པ། སི་ཁྲོན་ཞིང་ཆེན་རིག་གནས་ཡུལ་སྐོར་ཐིང་གིས་སྤྱི་ཐིང་གི་ངོས་འཛིན་ཚད་མཐོན་པོ་བྱས་པ་དང་། ཡུལ་དངོས་ནས་འབྲེལ་ཡོད་གནད་དོན་ཐད་དངོས་སུ་ལན་བརྒྱབ་པ་སྟེ། ཨེ་རིམ་པའི་མཛེས་ལྗོངས་ཁུལ་གྱི་ལས་ཀའི་སྤེལ་རེས་མཉམ་འགུལ་ལ་སྐུལ་འདེད་གཏོང་བ་དང་། ཡུས་ཧྲུའུ་ཡང་ལི་ཧྲན་ཡུལ་སྐོར་དངོས་མང་སྟོན་ཚོགས་ནང་དུ་ཞུགས་རྒྱུ་ལ་གདན་དྲངས་པ། དྲིལ་སྒྲོག་བྱེད་ཤུགས་ཆེ་རུ་བཏང་ནས་ཡུལ་སྐོར་པ་ཡུས་ཧྲུའུ་རུ་འདྲེན་པ། སི་ཁྲོན་ཞིང་ཆེན་རང་ཁུལ་ཡུལ་སྐོར་མཐུན་ཚོགས་དང་མཐུན་སྦྱོར་བྱས་ཏེ། ཡུས་ཧྲུའུ་ཡི་རང་ཁུལ་ཡུལ་སྐོར་ཁྲོམ་ར་རྒྱ་སྐྱེད་གཏོང་བ། ཁྲིམས་འཛིན་གསོ་སྦྱོང་གི་ཐོན་ཁུངས་མཉམ་སྤྱོད་བྱས་ནས་ཁྲིམས་འཛིན་ཐད་ཀྱི་ཤེས་ལྡན་མི་སྣའི་དཔུང་ཁག་འཛུགས་སྐྱོང་ལ་རོགས་བྱེད་པ། རྒྱ་ལམ་གསུམ་བཞི་ལྔ་མཚོ་བོད་དབུས་རྒྱུད་ཀྱི་ཡུལ་སྐོར་ཐོན་ཁུངས་སོགས་མཉམ་གཅིག་ཏུ་གསར་སྤེལ་བྱས་ནས། འགྲུལ་ཁང་ཕན་ཚུན་བརྗེ་བ་དང་སྤུས་རྟགས་མཉམ་གཏོད་བྱེད་པ། ཁེ་ཕན་མཉམ་སྤྱོད་བཅས་ཀྱི་བྱ་བ་སྔོན་ཆད་ཡག་པོ་ཡོང་བ་བྱེད་དགོས་པ་བཅས་རེད། རང་ཁུལ་གྱི་འགོ་ཁྲིད་ལི་ཅུན་ཅེ་དང་། ཀུའོ་ཆི་ལུང་། ཐན་ཧྲིན། ཁྲིན་ཧྲིན་ཚའེ། ཧྲི་ཏཱ་ཚུན་བཅས་དང་། སི་ཁྲོན་ཞིང་ཆེན་ཞིང་ལས་གྲོང་གསེབ་ཐིང་གི་འགོ་ཁྲིད་སུན་ཅིན་དང་ཞང་ཀུའེ་ཡུས། སི་ཁྲོན་ཞིང་ཆེན་རིག་གནས་ཡུལ་སྐོར་ཐིང་གི་འགོ་ཁྲིད་ཁྲེན་ཀོང་ཧའོ། ཉི་ཡི་བཅས་བཞུགས་མོལ་ཚོགས་འདུ་དེར་ཞུགས་ཡོད་ཟེར། ལྔ་པ་ཚེས་19་ཀྲུང་གོའི་ཡུ་གུར་ཉིན་མོ་སླེབས་ལ་ཉེ་བའི་དུས་འདིར། ཁྱོད་ཀྱི་འཛུམ་ཆུང་ཞེས་པ་བརྗོད་དོན་གཙོ་བོ་བྱས་པའི་2026་ལོའི་ཡུས་ཧྲུའུ་རིག་གནས་ཡུལ་སྐོར་དུས་ཚིགས་དེ་ཁུལ་ཡོངས་ནས་མཉམ་དུ་འགོ་ཚུགས་པ་རེད། ད་ཐེངས་ཀྱི་བྱེད་སྒོ་དེ་གཙོ་བོ་གཅིག་ལ་ཡན་ལག་མང་བ། ཁུལ་ཡོངས་ནས་མཉམ་འགུལ་བྱེད་པའི་རྣམ་པ་ཡི་ཐོག་ནས་ཚོགས་ར་གཙོ་བོའི་བྱེད་སྒོ་དེ་ཡུས་ཧྲུའུ་གྲོང་ཁྱེར་གཡག་སྒོ་རིག་གནས་ཐང་ཆེན་ནས་གཟབ་རྒྱས་ངང་སྤེལ་ཞིང་། ཡུས་ཧྲུའུ་གྲོང་ཁྱེར་དང་ཁྲིན་ཏུའུ་རྫོང་། ནང་ཆེན་རྫོང་། རྫ་སྟོད་རྫོང་། འབྲི་སྟོད་རྫོང་། ཆུ་དམར་ལེབ་རྫོང་བཅས་ཀྱི་རང་རང་གི་ཁྱད་ཆོས་ལྡན་པའི་ཡན་ལག་ཚོགས་ར་ཡི་བྱེད་སྒོ་དེ་སྤེལ་བ་རེད། མཛད་སྒོ་མ་སྤེལ་གོང་དུ། ཁུལ་ཨུའི་ཧྲུའུ་ཅི་མ་རུའེ་དང་ཁུལ་ཨུའི་ཧྲུའུ་ཅི་གཞོན་པ་ཞ་ལིན་ཧྲིན། ཁུལ་དམངས་ཆེན་རྒྱུན་ལས་ཨུ་ཡོན་ལྷན་ཁང་གི་ཀྲུའུ་རེན་ཀྲོའུ་ཧུང་ཡོན། ཁུལ་སྲིད་གྲོས་ཀྱི་ཏང་ཙུའུ་ཧྲུའུ་ཅི་ཉི་མ་ཚེ་རིང་། ཁུལ་ཨུའི་རྒྱུན་ཨུའམ་དྲིལ་བསྒྲགས་པུའི་པུའུ་ཀྲང་ཧུའུ་ལིའང་ཐའོ། ཁུལ་སྲིད་གཞུང་གི་ཁུལ་དཔོན་གཞོན་པ་སུའུ་ཙུང་ཝེ་སོགས་ཡུས་ཧྲུའུ་གྲོང་ཁྱེར་གྱི་གཡག་སྒོའི་རིག་གནས་ཐང་ཆེན་དུ་ཡོང་ནས་ཡུས་ཧྲུའུ་ཁུལ་གྱི་རིག་དངོས་འགྲེམས་སྟོན་ལ་གཟིགས་མཛད་གནང་བ་རེད། ཕྱི་དྲོ་ཆུ་ཚོད་2་དང་ཕྱེད་ཀའི་ཐོག་ནས་ཐང་ཆེན་དུ་མི་ཚོགས་ཀྱིས་ཁེངས་ཤིང་འཁྲུག་ཆ་དོད་པོས་2026་ལོའི་ཡུས་ཧྲུའུ་རིག་གནས་ཡུལ་སྐོར་དུས་ཚིགས་འགོ་ཚུགས་པ་དང་། ཡུས་ཧྲུའུ་ཁུལ་གྱི་རྒྱལ་སྤྱིའི་བཤམས་སྟོན་ཁང་གི་ཉིན་མོ། དེ་བཞིན་ཀྲུང་གོའི་ཡུལ་སྐོར་ཉིན་མོ་བཅས་ཀྱི་འགོ་ཚུགས་མཛད་སྒོ་དེ་གཟབ་རྒྱས་ངང་འཚོགས་པ་རེད། མཛད་སྒོ་དེ་འགོ་ཚུགས་ཞབས་བྲོ་བླ་ཤིང་ཞེས་པའི་ཞབས་བྲོའི་ཁྲོད་ནས་འགོ་ཚུགས་ཤིང་། ཞ་ལིན་ཧྲིན་གྱིས་2026་ལོའི་ཡུས་ཧྲུའུ་རིག་གནས་ཡུལ་སྐོར་དུས་ཚིགས་ལས་བླ་ཤིང་ཞེས་པ་ཉིན་གཉིས་ཀྱི་ཐོག་མའི་སྤོ་ལོའི་ཡུལ་སྐོར་ཚོགས་པ་གདན་ཞུ་བྱས་པ་དང་། ཝུའུ་ལིའང་ཐའོ་ཡིས་ཤིས་ཚིག་ཕུལ་ནས་ཚོགས་ཞུགས་སྐུ་མགྲོན་རྣམས་གཙང་གསུམ་འབྱུང་ཡུལ་དུ་ཡོང་ནས་མཛེས་སྡུག་ལྡན་པའི་ཡུས་ཧྲུའུ་ལ་ཉམས་ལེན་བྱ་རྒྱུ་དེ་ལྷག་བསམ་ཟོལ་མེད་ཀྱི་ཤིས་ཚིག་ཕུལ་བ། དེ་རྗེས་སུའུ་ཙུང་ཝེ་ཡིས་ཆུ་འགོའི་མགྲོན་བསུ་ཁང་གི་སྒོ་རྫོང་ཕྱེས་པ་རེད། དེ་རྗེས་ནས་རྒྱལ་ཁབ་རིམ་པའི་མངོན་མིན་རིག་གནས་ཤུལ་བཞག་གི་ཞབས་བྲོ་དང་གླུ་དབྱངས་མཉམ་ལེན། རྒྱན་གོས་འགྲེམས་སྟོན་སོགས་ངོ་མཚར་ཆེ་བའི་འཁྲབ་ཚན་དག་རེས་མོས་ངང་འཁྲབ་སྟོན་བྱས་ནས་ཡུས་ཧྲུའུ་ཡི་ཐུན་མོང་མ་ཡིན་པའི་མི་རིགས་ཀྱི་ཡུལ་སྲོལ་གོམས་གཤིས་དང་སྐྱེ་ཁམས་མཛེས་ཉམས་བཅས་མངོན་མཚོན་བྱས་པ་རེད། ཡོངས་བསྒྲགས་གླུ་ཚིག་ཁྲོད་ནས་ཡུས་ཧྲུའུ་ཁུལ་རིག་རྩལ་ཡུལ་སྐོར་སྒྲུབ་གཉེར་ཅུས་ཡི་ཏང་ཙུའུ་ཧྲུའུ་ཅིའམ་ཅུས་ཀྲང་ངག་དབང་ཚེ་རིང་གིས། མགྲོན་པོ་ཡུས་ཧྲུའུ་རུ་ཁྲིད་པའི་ཐད་ཀྱི་བྱ་དགའ་སྤྲོད་པའི་བྱ་ཐབས་དང་། དེ་བཞིན་ཆུ་འགོའི་བླ་ཤིང་ཞེས་པའི་འཛད་སྤྱོད་དུས་ཚིགས་ཀྱི་བྱ་སྤྱོད་ཆེན་པོ་ལྔ་དངོས་སུ་ཡོངས་བསྒྲགས་བྱས་པ་རེད། ཡུས་ཧྲུའུ་ཡི་གནམ་ཐང་གི་ཡུལ་སྐོར་པ་རྣམས་ལ་ལུས་པོ་ལྟ་ཞིབ་ཚད་ལེན་བྱེད་པའི་དྲོ་སྐྱིད་ཞབས་ཞུའི་ལས་གནས་དངོས་སུ་སྤྱོད་འགོ་ཚུགས་པ་དང་། ཡུས་ཧྲུའུ་ཁུལ་གྱི་གཡང་ལུང་ཡོངས་ཁྱབ་ཡུལ་སྐོར་ཕྱོགས་ཡོངས་ནས་སྤེལ་འགོ་ཚུགས་པ། ཆུ་དམར་ལེབ་རྫོང་གི་པ་ལ་སྟག་རྩེ་རང་བྱུང་ཉམས་ལེན་བྱེད་ས་དང་། རྫ་སྟོད་རྫོང་རྣམ་སྲས་རང་བྱུང་ཉམས་ལེན་བྱེད་ས་བཅས་དམིགས་བསལ་ཆོག་མཆན་མཐོ་རུ་གཏོང་བའི་ཚོད་ལྟའི་རྣམ་གྲངས་དངོས་སུ་ཆོག་མཆན་ཐོབ་པ། ཆུ་འགོའི་བླ་ཤིང་ཞེས་པའི་རིག་གནས་ཡུལ་སྐོར་འཛད་སྤྱོད་དུས་ཚིགས་ཀྱི་མཚན་མོའི་དཔལ་འབྱོར་ཐད་ཀྱི་འཛད་སྤྱོད་འཛིན་ཤོག་ཀྱང་དུས་མཉམ་དུ་འགོ་ཚུགས་པ་བཅས་རེད། ཡུས་ཧྲུའུ་རིག་གནས་ཡུལ་སྐོར་འོས་སྦྱོར་དཔོན་གཡུ་མཚོ་ཡིས་བླ་ཤིང་ཞེས་པའི་ཉིན་ལྔའི་སྤོ་ལོའི་ཡུལ་སྐོར་འོས་སྦྱོར་བྱས་འདུག། ཉིན་དེ་ལ་གྲོང་ཁྱེར་དང་རྫོང་ཁག་སོ་སོའི་ཡན་ལག་ཚོགས་རའི་མཛད་སྒོ་དེ་ཡང་དུས་གཅིག་ཏུ་སྤེལ་འགོ་ཚུགས་ཤིང་། ནང་དོན་ཐད་ནས་ངོ་མཚར་ཆེ་བ་དང་བརྗོད་སྙིང་ཐད་ནས་སོ་སོར་ཁྱད་ཆོས་ལྡན་པ་རེད། ཡུས་ཧྲུའུ་གྲོང་ཁྱེར་གྱི་གྲོང་རྡལ་ཡུལ་ཚོ་མེ་སེང་སྡེ་བ་ནས་བླ་ཤིང་དུ་བརྒྱུད་དེ་ཡུས་ཧྲུའུ་རུ་ཡུལ་སྐོར་བྱེད་པའི་བྱ་འགུལ་སྤེལ་བ་དང་། ཁྲིན་ཏུའུ་རྫོང་གིས་མི་ཆོས་ཁྲིམས་མཐུན་ཚོགས་ལ་ཡུལ་སྐོར་བྱས་ཏེ་ཆུ་འགོའི་རིག་གནས་དོན་སྙིང་མཉམ་དུ་བསྐྲུན་པ་ཞེས་པའི་མི་ཆོས་སྤེལ་རེས་དང་ཆུ་འགོའི་རིག་གནས་ཀྱི་བརྗོད་སྙིང་བྱེད་པའི་བྱ་འགུལ་སྤེལ་བ་རེད། ནང་ཆེན་རྫོང་གིས་སྐྱེ་ཁམས་སློབ་གསོ་དང་ཁམས་གསོ་ཡུལ་སྐོར་གྱི་བྱེད་སྒོ་སྤེལ་འགོ་ཚུགས་པ། དེ་བཞིན་རྫ་སྟོད་རྫོང་ནས་གཡའ་རྩི་དགོན་པའི་ཉམས་ལེན་གྱི་ཡུལ་སྐོར་བྱེད་སྒོ་སྤེལ་བ། འབྲི་སྟོད་རྫོང་གིས་བླ་ཤིང་མ་དཔེ་ཡི་ཁོར་ཡུག་སྲུང་སྐྱོང་གི་སྔོན་བྱོན་པ་རྗེ་བཙུན་བསོད་ནམས་སྟོབས་རྒྱལ་གྱི་བཞུགས་གནས་རྙིང་པ་དེ་དངོས་སུ་ཕྱི་ཚུལ་ལ་སྒོ་ཕྱེ་བའི་བྱེད་སྒོ་སྤེལ་བ། ཆུ་དམར་ལེབ་རྫོང་གིས་གངས་འཁྱགས་པ་ལ་སྟག་རྩེ་གྲོང་རྡལ་ཆུང་ཆུང་གི་རི་འཛེག་དུས་ཚིགས་ཀྱི་བྱེད་སྒོ་སྤེལ་འགོ་ཚུགས་པ། དེའི་རིམ་དུ་ཡུས་ཧྲུའུ་ཁུལ་བོད་རིགས་རྒྱན་གོས་རྟེན་མཛོད་ཁང་དང་ཡུས་ཧྲུའུ་ཁུལ་རྡོ་ཚར་རྟེན་མཛོད་ཁང་། ཡུས་ཧྲུའུ་ཁུལ་བོད་ཀྱི་ཡིག་གཟུགས་རི་མོའི་སྒྱུ་རྩལ་རྟེན་མཛོད་ཁང་བཅས་སྒོ་འཛོམས་བྱས་ནས་སྒོ་འབྱེད་བྱས་འདུག། ད་ཐེངས་ཀྱི་རིག་གནས་ཡུལ་སྐོར་དུས་ཚིགས་ཀྱིས་རླབས་ཆེན་ཞེས་པ་དེ་ལྟེ་བའི་དོན་སྙིང་དུ་བརྩིས་ཏེ། སྐྱེ་ཁམས་སྲུང་སྐྱོང་དང་རིག་གནས་རྒྱུན་འཛིན། ཡུལ་སྐོར་ཉམས་ལེན་བཅས་ལ་ཁྱབ་པ་མ་ཟད། ཁྱབ་ཁོངས་ཡོངས་རྫོགས་མཉམ་འགུལ་དང་ས་གནས་མང་པོར་གྲུབ་འབྲས་ཐོབ་པ་བཅས་བྱས་ཏེ། རབ་མཛེས་མཚོ་སྔོན་ཆུ་འགོ་ཡུས་ཧྲུའུ་ཞེས་པའི་སྤུས་རྟགས་དེ་སྔར་ལས་མངོན་པ་བྱས་ཡོད་ལ། ཚོགས་ཞུགས་མགྲོན་པོ་རྣམས་གཙང་གསུམ་འབྱུང་ཡུལ་དུ་ཡུལ་སྐོར་ལ་ཡོང་ནས་ཡུས་ཧྲུའུ་ཡི་མཛེས་ལྗོངས་ལ་ཉམས་ལེན་བྱ་ཐུབ་པ་བྱུང་གི། ཟླ་ལྔ་པའི་ཚེས་11ཉིན་གྱི་ཕྱི་དྲོ། ཁུལ་ཧྲུའུ་ཅི་གཞོན་པ་ཁུལ་དཔོན་བློ་མཚོ་འཁོར་དང་བཅས་པ་ཧྲིན་ཀྲིན་དུ་ཚོང་འགུགས་འོས་སྦྱོར་བྱེད་རིང་། ཧྲིན་ཀྲིན་མཚོ་སྐོར་ཁུལ་གྱི་གཙོ་གནད་རྐང་འཛིན་ཁེ་ལས་དང་བཞུགས་མོལ་སྤེལ་རེས་བྱས་ནས། ཡུས་ཧྲུའུ་ཡི་སྐྱེ་ཁམས་ཐོན་ཁུངས་དང་ཐོན་ལས་ལེགས་ཆ། འཕེལ་རྒྱས་ཀྱི་གོ་སྐབས་བཅས་ཁྱོན་ཡོངས་ནས་དྲིལ་བསྒྲགས་འོས་སྦྱོར་བྱས་པ་དང་། ཞིང་ཟོག་ཐོན་རྫས་ཀྱི་སྤུས་རྟགས་གཏོད་པ། རིག་གནས་ཡུལ་སྐོར་ཐོན་ལས་མཉམ་འདྲེས་གཏིང་ཟབ་བྱེད་པ། ཆུའི་ཐོན་ཁུངས་གསར་སྤེལ་བེད་སྤྱོད་སོགས་ཁྱབ་ཁོངས་ལ་དམིགས་ནས་གནད་ལ་འཁེལ་བའི་གྲོས་མོལ་བྱས་པ་རེད། ལུང་མཚོ་ཡིས་ཁེ་ལས་ཁག་གིས་དུས་ཡུན་རིང་པོའི་ནང་གཙང་གསུམ་མགོ་ཁུངས་དང་ཨ་ཆེན་གངས་རྒྱབ་སྲུང་སྐྱོང་བྱ་ཡུལ་ལ་དོ་ཁུར་དང་རྒྱབ་སྐྱོར་བྱས་ནས། སྤྱི་ཚོགས་ཀྱི་འགན་འཁྲི་རང་འགུལ་ངང་སྒྲུབ་པ་དང་། མཐོ་སྒང་གི་འཛུགས་སྐྲུན་འཕེལ་རྒྱས་ནང་ཧུར་ཐག་གིས་ཞུགས་པ་ལ་ཐུགས་རྗེ་ཆེ་ཞུས་པ་རེད། ཁེ་ལས་མཁས་ཅན་རྣམས་ཡུས་ཧྲུའུ་ལ་མུ་མཐུད་དུ་དོ་ཁུར་དང་། ཡུས་ཧྲུའུ་ལ་ཡོང་ནས་མ་འཇོག་བཅས་བྱས་ཏེ། རང་ངོས་ཀྱི་ལག་རྩལ་དང་ལས་སྟེགས། མ་རྩ། ཐོན་ཁུངས་བཅས་ཀྱི་ལེགས་ཆ་འདོན་སྤེལ་བྱས་ནས། གཙང་གསུམ་འབྱུང་ཡུལ་སྐྱེ་ཁམས་སྲུང་སྐྱོང་ལས་དོན་ནང་གཏིང་ཟབ་ཀྱིས་ཞུགས་ཏེ། ཚན་རྩལ་ལ་བརྟེན་ནས་མཐོ་སྒང་སྐྱེ་ཁམས་སྲུང་སྐྱོང་ལ་རོགས་འདེགས་ཞུས་པ་རེད། རུའེ་ཝུའུ་དུ་ཚེ་སྲོག་ཚན་རྩལ་དང་། རུའེ་ཧྲིན་དུ་སྐུ་ངོ་མ་འཇོག་ཐེབས་རྩ། ཀྲི་ཀོང་ཚན་རྩལ། བོ་རུན་མ་རྐང་ཚོད་འཛིན། ཝན་ཀྲུང་རིག་གནས་ཡུལ་སྐོར། ཧྭ་ཞ་དཀར་བའི་ཁྱབ་སྤེལ། ཕན་གོ་ཚོགས་ལོ་ཚོང་འབྲེལ། མཐུན་སྦྱོར་བློ་འདྲི། ཤིན་ཅང་ཆུའི་ཚན་རྩལ། ཡིན་ཁུན་ཕིན་ཁེ་ལས་སོགས་མཚོ་ཁུལ་ཁུལ་གྱི་གཙོ་གནད་ཁེ་ལས་ཀྱིས་རང་ངོས་ཀྱི་ལས་སྒོ་བཀོད་སྒྲིག་དང་ཁྲོམ་རའི་ལེགས་ཆར་རྒྱུས་བཙུགས་ཏེ། ཡུས་ཧྲུའུ་ཡི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོང་དང་རིག་གནས་ཡུལ་སྐོར། མཐོ་སྒང་ཞིང་འབྲོག་དབྱར་རྩྭ་དགུན་འབུ། བོད་ལུགས་གསོ་རིག་སྨན་རྫས་སོགས་ཁྱད་ལྡན་ལེགས་ཆའི་ཐོན་ལས་འབྲེལ་ཐོག་དང་རང་འགུལ་ངང་ནས་འབྲེལ་མཐུད་བྱས་ཏེ། ཁྱབ་ཁོངས་མང་པོའི་ཐོན་ལས་མཉམ་ལས་སྔར་བས་གཏིང་ཟབ་ཏུ་གཏོང་བ་དང་། མ་འཇོག་བཀོད་སྒྲིག་དང་རྣམ་གྲངས་དོན་འཁྱོལ་བྱེད་ཤུགས་ཆེ་རུ་གཏོང་བ། ཡུས་ཧྲུའུ་དང་ལག་གདང་སྦྲེལ་ནས་སྐྱེ་ཁམས་ཐུན་མོང་སྲུང་སྐྱོང་དང་ཐོན་ལས་ཐུན་མོང་འཛུགས་སྐྲུན། ཁེ་ཕན་མཉམ་སྤྱོད། འཕེལ་རྒྱས་མཉམ་སྐྱེད་ཀྱི་རྣམ་པ་མཉམ་དུ་བསྐྲུན་དགོས་པ་བསྟན་སྐབས། རང་ཁུལ་གྱི་འགོ་ཁྲིད་ཚེ་དོན་གྲུབ་དང་ཁྲིན་ཧྲིན་ཚའེ། ཁུལ་སྲིད་གཞུང་གི་ཀྲུའུ་རེན་ཆེན་པོ་རྡོ་རྗེ། ཁུལ་སྲིད་གཞུང་སྤྱི་བདེ་ཁང་དང་ཁྲིན་ཏུའུ་རྫོང་སྲིད་གཞུང་། ཁུལ་བཟོ་ལས་ཆ་འཕྲིན་ཚོང་དོན་ཅུས། ཁུལ་ཐོན་ལས་གླིང་ཁུལ་དོ་དམ་ཨུ་ལྷན་གྱི་འགན་འཁུར་པ་རྣམས་བཞུགས་མོལ་དེར་ཞུགས་ཡོད་ཟེར། ཉེ་ཆར། 2026ལོར་པེ་ཅིང་གི་ཡུས་ཧྲུའུ་ལ་ཁ་གཏད་རོགས་སྐྱོར་བྱེད་པའི་རྣམ་གྲངས་སྐུལ་སློང་བཀོད་སྒྲིག་ཚོགས་འདུ་འཚོགས་ཤིང་། ཁུལ་ཧྲུའུ་ཅི་གཞོན་པའམ་ཁུལ་དཔོན་གཞོན་པ། པེ་ཅིང་མཚོ་སྔོན་ཡུས་ཧྲུའུ་བཀོད་འདོམས་པུའི་ཏང་ཨུ་ཧྲུའུ་ཅི། བཀོད་འདོམས་པ་ལི་ཅུན་བཅས་ཚོགས་འདུར་ཞུགས་ནས་གཏམ་བཤད་ཀྱང་བྱས་ཡོད་ལ། ཁུལ་ཨུ་རྒྱུན་ཨུའམ་ཁུལ་སྲིད་གཞུང་གི་རྒྱུན་ལས་ཁུལ་དཔོན་གཞོན་པ་ཀོ་ཆི་ལུང་གིས་གཙོ་སྐྱོང་གནང་བ་རེད། ལི་ཅུན་བཅས་ཡིས་2026ལོར་ཡུས་ཧྲུའུ་ལ་ཁ་གཏད་རོགས་སྐྱོར་བྱེད་པའི་ལས་དོན་ཐད་ལ་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་མཚོ་སྔོན་ལ་རོགས་སྐྱོར་བྱེད་པའི་ལས་དོན་དང་མི་རིགས་ལས་དོན་སྐོར་གྱི་མཛུབ་སྟོན་གལ་ཆེན་གྱི་དགོངས་དོན་ལ་སློབ་སྦྱོང་དང་ལག་བསྟར་གཏིང་ཟབ་བྱས་ཤིང་། ཀྲུང་དབྱང་གི་བཀོད་སྒྲིག་དང་པེ་ཅིང་དང་མཚོ་སྔོན་ས་ཁུལ་གཉིས་ཀྱི་ཏང་ཨུའི་བླང་བྱ་ཁྱོན་ཡོངས་ནས་དོན་འཁྱོལ་བྱེད་དགོས་ལ། ཆབ་སྲིད་ཀྱི་ཚུགས་གནས་མཐོ་རུ་གཏོང་བ་དང་འགན་འཁྲི་འཁུར་ཤུགས་ཆེ་རུ་བཏང་ནས། ལོ་ལྔ་ཚན་15པའི་ནང་མཚོ་སྔོན་ལ་རོགས་སྐྱོར་བྱེད་པའི་ལས་དོན་གྱི་འགོ་ཡག་པོ་འཛུགས་པ་དང་གོམ་སྟབས་ཡག་པོ་སྤོ་ཐུབ་པ་འགན་ལེན་བྱེད་དགོས། ཆབ་སྲིད་ཀྱི་སྣེ་ཁྲིད་མཐའ་འཁྱོངས་བྱས་ཏེ། དུས་རབས་གསར་པའི་ཏང་གི་བོད་སྐྱོང་ཐབས་ཇུས་ཆ་ཚང་བ་དང་གནད་ལ་འཁེལ་བ་ཕྱོགས་ཡོངས་ནས་ལག་བསྟར་བྱེད་དགོས་ཤིང་། ཐོག་མའི་ཚད་གཞི་མཐའ་འཁྱོངས་བྱས་ནས། རྒྱལ་སྲིད་མཚོ་སྔོན་ལ་རོགས་སྐྱོར་བྱེད་པའི་ལས་བྱེད་པར་ལན་ཡག་པོ་འདེབས་ཤིང་། དམངས་འཚོ་བདེ་སྐྱིད་མཐའ་འཁྱོངས་བྱས་ནས་དོན་འཁྱོལ་ནན་པོ་བྱེད་དགོས་ལ། རང་རྟོགས་ངང་མཚོ་སྔོན་ལ་རོགས་སྐྱོར་བྱེད་པའི་རྣམ་གྲངས་ཚང་མ་དམངས་འཚོ་ལེགས་བཅོས་དང་མི་སེམས་གཅིག་སྒྲིལ། ཀྲུང་ཧྭ་མི་རིགས་ཀྱི་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་དུ་གཏོང་བ་བཅས་ཀྱི་གཞི་རྟེན་ནུས་ལྡན་དུ་འགྱུར་བ་བྱ་དགོས་པ་བསྟན་སྐབས། གཙོ་གནད་ལས་འགན་ལ་དམིགས་པ་དང་གནད་སྨིན་ཤུགས་ལྡན་གྱིས་འགག་སྒྲོལ་བྱས་ཏེ། མཚོ་སྔོན་ལ་རོགས་སྐྱོར་བྱེད་པའི་རྣམ་གྲངས་དོན་ཐོག་ཏུ་འཁྱོལ་བ་དང་ཕན་འབྲས་ཐོན་རྒྱུ་ལ་སྐུལ་འདེད་གཏོང་དགོས། 2026ལོར་པེ་ཅིང་གྲོང་ཁྱེར་གྱིས་ཆོག་མཆན་སྤྲད་པའི་མཚོ་སྔོན་ལ་རོགས་སྐྱོར་རྣམ་གྲངས་80རྟེན་གཞིར་བྱས་ནས། མགྱོགས་མྱུར་ངང་ལས་འགོ་འཛུགས་རྒྱུར་སྐུལ་འདེད་གཏོང་བ་བརྒྱུད། གཙང་གསུམ་འབྱུང་ཡུལ་གྱི་སྐྱེ་ཁམས་བདེ་འཇགས་སྲུང་ཡོལ་བརྟན་དུ་གཏོང་བ་མ་ཟད། ཡུས་ཧྲུའུ་ནོར་གནག་དང་རིག་གནས་ཡུལ་སྐོར་སོགས་ཁྱད་ལྡན་ཐོན་རྫས་སྟོབས་ཆེར་བཏང་ནས། ཡུས་ཧྲུའུ་ཁུལ་རང་ཡུལ་གྱི་ཤེས་ལྡན་མི་སྣའི་དཔུང་ཁག་སྟོབས་ཆེར་བཏང་སྟེ། རོགས་སྐྱོར་དང་ལེན་བྱེད་མཁན་མང་ཚོགས་ལ་བདེ་སྐྱིད་ཚོར་སེམས་ཆེ་རུ་བཏང་ནས། པེ་ཅིང་དང་ཡུས་ཧྲུའུ་འགྲོ་འོང་སྤེལ་རེས་དང་མཉམ་འདྲེས་གཏིང་ཟབ་གཏོང་ཞིང་། པེ་ཅིང་དང་ཡུས་ཧྲུའུ་གཉིས་མཉམ་འདུས་འཕེལ་རྒྱས་ཀྱི་རྣམ་པ་གསར་པ་གཏོད་དགོས་པ་བསྟན་སྐབས། པེ་ཅིང་གྲོང་ཁྱེར་གྱི་སྲིད་གཞུང་སྡེ་ཁག་དང་ཁེ་ལས། མཐོ་རིམ་སློབ་གྲྭ། ཚན་རིག་ཞིབ་འཇུག་ཁང་སོགས་ཀྱི་ལས་དོན་དང་འབྲེལ་གཏུག་ཡག་པོ་བྱས་ནས། ཚོང་རའི་མཉམ་ལས་ལ་ཤུགས་རྒྱག་དགོས་པ་དང་། རྣམ་གྲངས་མཉམ་འགུལ་སྐུལ་འདེད་ལམ་སྲོལ་འཐུས་ཚང་དུ་བཏང་ནས། པེ་ཅིང་དང་ཡུས་ཧྲུའུ་རིག་གནས་སྤེལ་རེས་གཟའ་འཁོར་སོགས་མཚོ་སྔོན་ལ་རོགས་སྐྱོར་བྱེད་པའི་སྤུས་རྟགས་གསར་པ་ནུས་ཤུགས་ཡོད་རྒུས་ཆགས་པ་བྱས་ཤིང་། ཉམས་སད་ཐེག་ཐུབ་པའི་སྤྱོད་ཚུལ་སྦྱོང་བརྡར་དང་ལྟ་སྐུལ་འགན་སྲུང་བྱེད་ཤུགས་ཆེ་རུ་གཏོང་བ། བཀོད་གཏོང་སྐུལ་འདེད་ལམ་སྲོལ་འཐུས་ཚང་དུ་གཏོང་བ་བཅས་བྱ་དགོས་ལ། ལས་འགན་དོན་འཁྱོལ་བྱ་ཐབས་ཞིབ་ཚགས་སུ་བཏང་ནས། སྤྱོད་ཚུལ་བཟང་པོ་དར་སྤེལ་དང་འབད་འཐབ་ཀྱི་སྙིང་སྟོབས་དར་སྤེལ་གཏོང་བ། གཞི་རིམ་དུ་བསྐྱོད་ནས་མང་ཚོགས་ལ་ཞབས་འདེགས་ཞུ་དགོས་པ་དང་། ལྟ་ སྐུལ་དང་འགན་འཁྲི་རྩད་གཅོད་བྱེད་ཤུགས་ཆེ་རུ་གཏོང་བ། སྤྱི་ཡོངས་དང་ལྟ་སྐུལ་ཞིབ་དཔྱད་མ་ལག་འཐུས་ཚང་དུ་གཏོང་བ། སྒྲིག་ཁྲིམས་ཀྱི་འཐབ་ཇུས་ནན་སྲུང་བཅས་བྱས་ཏེ་མཚོ་སྔོན་ལ་རོགས་སྐྱོར་བྱེད་པའི་མ་དངུལ་དང་རྣམ་གྲངས་ཚད་ལྡན་དང་ལས་ཕྱོད་ཆེ་བའི་སྒོ་ནས་སྐུལ་སྤེལ་གཏོང་བར་འགན་ལེན་ནན་པོ་བྱས་ནས་ཞིབ་བཤེར་ཐེག་ཐུབ་པའི་སྤུས་ལེགས་ཀྱི་ལས་གྲྭ་གཏོད་དགོས་པ་བསྟན་འདུག་ཚོགས་འདུའི་ཐོག་ནས་བཀོད་འདོམས་པུའུ་ཡི་རྣམ་གྲངས་དོ་དམ་པུའུ་ཡི་འགན་འཁུར་བས་རྒྱལ་ཁབ་འཕེལ་སྒྱུར་ཨུ་ལྷན་དང་པེ་ཅིང་གྲོང་ཁྱེར་འཕེལ་སྒྱུར་ཨུ་ལྷན། མཚོ་སྔོན་ཞིང་ཆེན་འཕེལ་སྒྱུར་ཨུ་ལྷན་བཅས་ཀྱི་ཁ་གཏད་རོགས་སྐྱོར་རྣམ་གྲངས་ལག་བསྟར་བྱ་རྒྱུའི་བླང་བྱ་གསར་པ་དང་འགྱུར་ལྡོག་གསར་པ་གཙོ་གནད་ཐོག་ངོ་སྤྲོད་བྱས་པ་མ་ཟད། མཚོ་སྔོན་ལ་རོགས་སྐྱོར་བྱེད་པའི་རྣམ་གྲངས་ལ་རྣམ་གྲངས་འགོ་འཛིན་ལམ་ལུགས་ལག་བསྟར་བྱེད་པ་དང་གཏན་འཇགས་མ་འཇོག་མིན་པའི་རྣམ་གྲངས་ལག་བསྟར་ཞིབ་མཆན་འགོད་པའི་གོ་རིམ། གཏན་འཇགས་མ་འཇོག་རིགས་ཀྱི་རྣམ་གྲངས་ལ་གཞི་རྩའི་འཛུགས་སྐྲུན་གྱི་གོ་རིམ་ཚད་ལྡན་དུ་ལག་བསྟར་བྱེད་པ། རྣམ་གྲངས་རྗེས་ཀྱི་གདེང་འཇོག་ལམ་སྲོལ་འཛུགས་པ། རྣམ་གྲངས་ཀྱི་ཁོར་ཡུག་ཧྲིལ་པོའི་གཉེར་སྐྱོང་དོ་དམ། རྒྱལ་ཁབ་ཀྱི་སྤྱི་ཡོངས་རང་ཁུལ་ཁ་གཏད་རོགས་སྐྱོར་ཞིབ་འདེད་ཁང་གི་འགན་འཁུར་བས་2025ལོའི་ལོ་འཁོར་གྱི་པེ་ཅིང་གིས་མཚོ་སྔོན་ལ་རོགས་སྐྱོར་བྱེད་པའི་རྣམ་གྲངས་སྤེལ་ཚུལ་དང་དེ་བཞིན་2026ལོའི་རྣམ་གྲངས་བཀོད་སྒྲིག་བྱས་ཚུལ། ཡུས་ཧྲུའུ་གྲོང་ཁྱེར་དང་ཁུལ་རིག་གནས་ཡུལ་སྐོར་ཅུས། ཁུལ་སློབ་གསོ་ཅུས། ཁུལ་ཞིང་འབྲོག་ཅུས། ཁུལ་འཕྲོད་བསྟེན་བདེ་ཐང་ཨུ་ལྷན་བཅས་ཚན་པ་ལྔ་ཡིས་2026ལོར་སོ་སོའི་ཁྱབ་ཁོངས་ཀྱི་ཁ་གཏད་རོགས་སྐྱོར་རྣམ་གྲངས་ལག་བསྟར་ཡག་པོ་བྱེད་རྒྱུའི་ཐད་ནས་བསམ་བློ་བརྗེ་རེས་ཀྱི་གཏམ་བཤད་སྤེལ་འདུག་གོམ་སྟབས་རྗེས་མ་རེ་ཡིན་ན་པེ་ཅིང་ཡུས་ཧྲུའུ་ཡི་རོགས་སྐྱོར་དང་ལེན་བྱེད་མཁན་ཕྱོགས་གཉིས་པོས་སྐུལ་སློང་བཀོད་སྒྲིག་ཚོགས་འདུ་མཛུབ་ཁྲིད་བྱས་ནས་ཚད་མཐོན་པོའི་འགན་འཁྲི་འཁུར་སེམས་དང་ལག་བསྟར་ནུས་པ་ལ་བརྟེན་ནས་ཁ་གཏད་རོགས་སྐྱོར་ལས་དོན་ཁག་དམ་འཛིན་ཞིབ་ཕྲ་བྱས་ནས་2026ལོའི་མཚོ་སྔོན་ལ་རོགས་སྐྱོར་བྱེད་པའི་རྣམ་གྲངས་དོན་འཁྱོལ་དང་ཕན་འབྲས་ཐོན་རྒྱུ་ལ་ནུས་ཤུགས་ཡོད་རྒུས་སྐུལ་འདེད་བཏང་ནས་ཡུས་ཧྲུའུ་ཡི་སྤུས་ཚད་མཐོ་བའི་འཕེལ་རྒྱས་ལ་གསོན་ཤུགས་སྣོན་རྒྱུ་ཡིན་པ་རེད། གྲོང་ཁྱེར་དང་རྫོང་ཁག་སོ་སོ་དང་ཁུལ་ཐད་གཏོགས་སྡེ་ཚན་ཁག་པེ་ཅིང་མཚོ་སྔོན་ཡུས་ཧྲུའུ་བཀོད་འདོམས་པུའུ་ཡི་སྡེ་ཁག་སོ་སོའི་འགན་འཁུར་བ་རྣམས་ཚོགས་འདུ་དེར་ཞུགས་ཡོད་ཟེར། གཟིགས་མོ་བ་ལྷན་རྒྱས། གཟའ་འཁོར་འདིའི་ནང་གི་གསར་པའི་གནད་དོན་བཤད་ཚར། ང་ཚོ་ཐེངས་རྗེས་མའི་ལེ་ཚན་ནས་ཡང་མཇལ་ཡོང་། གཤམ་གྱི་རྩ་གཉིས་ཨང་རྟགས་དེ་བཤེར་ནས་ངེད་བོད་སྐད་འཕྲིན་ལམ་གྱི་འཕྲིན་སྟེགས་ལ་དོ་ཁུར་མཛད་རོགས་གྱིས། ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ།